ཨོ་ལགས་སོ། རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་གི་བརྙན་ཐུང་དེ་ག་རེ་ཡིན་ཞུས་པ་ཡིན་ན། ཨ་ནི་ང་ཚོ་ད་དྲ་ལམ་སློབ་ཁྲིད་ཀྱི་བརྒྱུད་རིམ་དང་སྤྱིར་བཏང་གི་སློབ་ཁྲིད་ཀྱི་ནང་ལོགས་ནས། ཨ་ནི་དགེ་རྒན་གྱི་ངོས་ནས་ཀྱི་ཚང་དགོས་པ་དང་བྱེད་དགོས་པའི་གི་གནས་སྟངས་མང་པོ་ཅིག་ཏན་ཏན་ཡོང་བསྡད་ཀྱི་རེད། འདི་འདྲ་བྱེད་དུས། དེ་དང་འབྲེལ་ནས། སློབ་ཁྲིད་ཐབས་ལམ་དང་འབྲེལ་བ་ཡོད་ཅེས། ཐབས་ལམ་དང་འབྲེལ་བ་ཡོད་ཅེས་ཀྱི་ཨ་ནི་ཅིག་ཡང་དགེ་རྒན་ངོས་ནས་བྱེད་ནུས་གསར་པ་ཅིག་ངོ་སྤྲོད་བྱས་ན་བསམ་སོང་། ང་འདི་གི་ད་ཚིག་འདི་འདུག་ངོ་སྤྲོད་བྱས་པ་ཡིན་ན། ཚིག་གཅིག་གཉིས་ཀྱིས་ལན་འདེབས་ནུས་པའི་དྲི་བ་མི་འདྲི་བ་དང་། ལན་དམིགས་བསལ་འདེབས་ནུས་པའི་དྲི་བ་རྣམས་འདྲི་ཐུབ་ལབ་ཀྱི་རེད་བ། དེ་ལ་ལྟོས། ད་གཙོ་བོ་དེ་དེ་ག་རེ་དང་འབྲེལ་བ་ཡོད་རེད་ལབ་ན། ད་སློབ་ཕྲུག་ལ་དང་པོ་སློབ་ཁྲིད་བྱེད་པའི་སྐབས་སུ། སློབ་ཁྲིད་བྱས་ཟིན་པ་དང་ཨ་ནི་དེ་གི་དེ་ཏག་ཏག་ཅིག་ཤེས་འདུག་དང་མི་འདུག་རེད་བ། ཨ་ནི་དེ་གི་ཅིག་གོ་རྟོགས་འདྲ་པོ་དེ་ཕར་ཕྱོགས་དེ་ལ་སློབ་ཕྲུག་ལ་ཏག་ཏག་སླེབས་ཐུབ་མི་འདུག་སླེབས་ཐུབ་འདུག་དང་མི་འདུག་དེ་འདྲའི་དགེ་རྒན་གྱིས་ཧ་གོ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་རེད་བ། དེ་མ་གཏོགས་དགེ་རྒན་གྱིས་རྦད་དེ་ད་ཅིག་དུས་ཚོད་རིང་པོ་ཅིག་ལ་བཤད་ནས་སློབ་ཕྲུག་གིས་ད་ཧ་གོ་ཡོད་ཆགས་བཙལ་ནས་རེད་བ། དགེ་རྒན་གྱིས་ཁོ་རང་གི་གང་ཤེས་པ་དེ་དག་ཚང་མ་མར་བང་བསྒྲིགས་ནས་དུས་ཚོད་རིང་པོ་ནང་ལ་བཤད་ནས། ད་སློབ་ཕྲུག་གིས་དེའི་ནང་ལོགས་ནས་དྲི་བ་གཅིག་གཉིས་ཅིག་དྲིས་པ་ཡིན་ན་ད་དེ་གི་འདོད་པ་འདྲ་པོ་ཅིག་ཚིམ་ནས། ད་ཚང་མ་ཧ་གོ་ཡོད་ས་རེད། ཧ་གོ་ཡོད་ཤག་བྱས་ནས་ངས་ནི་ཡག་པོ་བསླབ་ཡོད་བསམ་བསམ་བྱས་རེད་བ། འོ་དེ་འདྲ་བྱས་ནས་ཨ་ནི་སློབ་ཕྲུག་གིས་ཡང་ཅིག་གོ་རྟོགས་དང་ཡང་དེའི་བར་ལ་ཅིག་སློབ་ཚན་དེ་ཇི་བཞིན་མི་ཤེས་ཡ་དང་དེ་འདྲའི་གི་དཀའ་ངལ་དང་སྟོང་ཆ་མང་པོ་ཅིག་ལྷག་བསྡད་ཀྱི་འདུག་བ། འོ་དེ་འདྲའི་གི་ཨ་ནི་གནས་སྐབས་དེ་འདྲའི་སྟོང་ཆ་མ་ལྷག་ཡ་དང་དེ་འདྲའི་གི་སྐྱོན་མ་ལྷག་པའི་ཆེད་དུ། ད་དེ་གི་ཡང་ཅིག་སློབ་ཚན་ཁྲིད་པའི་སྐབས་སུ་ལག་ལེན་བསྟར་དགོས་ཡ་གི་ཅིག་ག་རེ་ཟེར་ར་ཐབས་ལམ་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཚིག་གཅིག་གཉིས་ཀྱིས་ལན་འདེབས་ནུས་པའི་དྲི་བ་མི་འདྲི་བ་ལབ་དུས། དཔེར་ན། ཡོད་རེད་བ། འདི་ལག་པ་ལབ་ན་འགྲིག་གི་འདུག་མི་འདུག་ལབ་ན། རེད་བ། འདུག་མི་འདུག་ལབ་དུས་ད་དེ་གི་ལན་ལ་ཚིག་གཅིག་ཡང་ན་འདུག་རེད་བ། འདུག་ཡང་ན་མི་འདུག་ད་ཚིག་གཅིག་གཉིས་ཀྱི་ལན་ད་ག་རང་གི་ད་ཐུག་འགྲོ་གི་འདུག་བ། ལན་རྒྱག་དུས་ལག་པ་ལབ་ན་འགྲིག་གི་འདུག་ཨོ་ཡ། དེ་འདྲ་བ་ཡིན་ན། ད་སློབ་ཕྲུག་གིས་འདུག་ལབ་པ་ཡིན་ན་གཅིག་བྱས་ན། རེད་བ། ད་ཁོ་གིས་ཅིག་ཇི་མ་ཇི་བཞིན་ཧ་མ་གོ་བ་ཡིན་ན་ཡང་ཅིག་ཡང་དེ་ལ་སྟབས་ཁེལ་བ་ཡོང་སྲིད་ཀྱི་རེད་བ། འདུག་ལབ་བཞག་དུས་ང་ཚོ་གིས་ཨ་བསམ་ནས་རེད་བ། དེ་འདྲའི་གི་དྲི་བ་མང་པོ་མང་པོ་དྲིས་པ་ཡིན་པས་ན་ཡང་སློབ་ཕྲུག་གི་ཅིག་གནས་ཚད་འདྲ་པོ་དེ་དེ་བར་ནས་འཐུས་ཤོར་འགྲོ་ཡ་གི་ཉེན་ཁ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་རེད་བ། འདི་བྱེད་དུས་ད། འདི་ལག་པ་རེད་མ་རེད། རེད་བ། ག་རེ་བྱས་ནས་ལབ་ཡ་ཅིག་ཡོད་རེད་བ། དེ་མཉམ་དུ་ག་རེ་བྱས་ནས། རེད་བ། ཨ་ནི། ད་སློབ་ཕྲུག་གིས་དྲི་བ་དེ་དྲིས་པས་ན། ད་ཁོས་ལག་པ་ལབ་ཡ་དེ། ཅིག་ཧ་གོ་ཡོད་མེད་དེ་ཏག་ཏག་ཧ་གོ་གི་རེད་བ། ད་ཁོས་དེ་ལག་པ་ཏག་ཏག་ཧ་གོ་ཡོད་ན་ལག་པ་མ་རེད། ག་རེ་བྱས་ནས་ལབ་པའི་དྲི་བ་དེ་ཡོད་པ་ཡིན་ཙང་། ལག་པ་ལབ་ཡ་དེ་ལ། ཨ་ནི་འདི་འདྲའི་མཛུབ་གུ་དང་། ཨ་ནི་ང་ཚོ་གཟུགས་པོ་གི་ཆ་ཤས་དེ་འདྲ་ཅིག་ཡིན་གཅིག་མིན་གཅིག་ཡིན་དགོས་རེད། དེ་ད། གཏོང་ཡག་གི་ཆོས་སྔ་མོ་དེ་འདྲ་ཅིག་རེད་བ། གཏོང་ཆེན་སྔ་མོ་དེ་འདྲ་ཅིག་རེད་བ། བྱས་ཙང་གཟུགས་པོ་ཆ་ཤས་རྩ་བ་ཉིད་ནས་མ་རེད་བ། བྱས་ཙང་ཨ་ནི་ལག་པ་མ་རེད་ལབ་ཡག་གི་ད་ལན་རྒྱབ་སྟངས་ཅིག་རེད་བ། འོ་དེ་འདྲ་བྱེད་དུས་ལན་ལ་བརྟེན་ནས། ཨ་ནི་ལག་པ་ལབ་ཡག་དེ་ཏག་ཏག་ཧ་གོ་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་གོ་རྟོགས་འདྲ་ཅིག་སླེབས་ཐུབ་འདུག་ཐུབ་མི་འདུག་རེད་བ། འོ་དེ་འདྲ། དེ་ད་ག་ནང་བཞིན་གྱི། འདི་གཏོང་ཡ་ལ་དགའ་པོ་ཡོད་མེད། ཅེས་དྲི་བ་དྲིས་པས་ན། ད་དྲི་བ་དེ་དཔེ་ལན་ཐུང་ཐུང་རེད་བ། ཡོད་མེད་ལ་དྲི་བ་དྲིས་ན། དགའ་པོ་ཡོད། གཏོང་ཡ་ལ་དགའ་པོ་ཡོད། དགའ་པོ་མེད། ལབ་ནས་བྱས་པས་ན་ལན་ད་ག་རང་རྫོགས་པོ་རེད། དེ་བྱེད་དུས་དེ་གི་ཅིག་གནད་འགག་འདྲ་ཞིག་དང་དེ་མཉམ་དུ་སློབ་ཕྲུག་གི་ཅིག་བོད་སྐད་སྒང་ནས་སྐད་ཆ་མང་པོ་བཤད་ཡ་གི་ཨ་ནི་ཁོ་ སྒོ་དེ་འདུག་བྱས་ནས་ཕྱེ་ཐུབ་ཀྱི་ཡོད་མ་རེད། ད་ཅིག་གཏོང་ཡས་མང་པོ་ཅིག་འདུག་བ། གཏོང་ཡས་མང་པོ་ཅིག་གི་ནང་ལོགས་ནས། ག་རེ་བྱས་ནས་འདི་གཏོང་ཡས་དགའ་ཤོས་ཆགས་པ་རེད། ད་ནི་དྲི་བ་དྲིས་པ་ཡིན་ན། ད་སློབ་ཕྲུག་གིས་ཅིག་ག་རེ་བྱས་ནས་གཏོང་ཡས་དགའ་ཤོས་དེ་རེད་ལབ་ཡོང་དུས། རང་བཞིན་གྱིས་ཁོ་རྒྱུ་མཚན་འདྲ་པོ་ཅིག་ང་དེ་གཏོང་ཡས་དགའ་ཤོས་དེ། ངས་གཏོང་ཡས་དགའ་ཤོས་དེ་འདི་ཡིན་ཟེར་བ། ག་རེ་བྱས་ནས་ལབ་ཡིན་པས་ན། ཡང་དེ་གཏོང་ཡས་གཞན་པ་དེ་གི་དེ། ཨ་ནི་འདི་ཅིག་ལྕི་མོ་འདུག་འདི་ཅིག་ཡང་ཅིག་དཔེ་ངར་པོ་འདུག་འདི་ཡང་དཔེ་མངར་མོ་འདུག་བྱས་ཙང་ཨ་ནི་ང་གཞན་པ་དེ་ཚོ་དགའ་བོ་མེད། ཨ་ནི་དེ་དགའ་བོ་ཡོད་ལབ་ཡས་གི་ཅིག་སྐད་ཆ་དེ་མ་སོང་ན་བོད་སྐད་དེ་མ་སོང་ན་མང་པོ་བཤད་ཡ་དང་མང་པོ་ཐོན་ཡ་གི་ཐབས་ཤེས་འདྲ་པོ་ཅིག་ཆགས་བསྡད་འདུག་བ། དེ་འདྲ་བྱེད་དུས། ད་ལན་དམིགས་བསལ་འདི་ནི་བའི་དྲི་བ་ནང་འདྲེན་ཐབས་ཟེར་ཡ་དེ་དེ་འདྲའི་སློབ་ཁྲིད་དངོས་སུ་བྱེད་པའི་སྐབས་སུ་ཐབས་ལམ་དང་ཧ་ཅང་གི་འབྲེལ་བ་ཆེན་པོ་དང་དགོས་མཁོ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་པ་སོང་ཙང་། ཨ་ནི་དེ་ར་དེ་བྱས་ནས་ངོ་སྤྲོད་བྱས་པ་ཡིན། ལགས་སོ། ཐུགས་རྗེ་གནང་།